བཙན་བྱོལ་བོད་མི་དགེ་འདུན་པ་བྱས་དེ་ལ་འོས་ཤོག་གི་ཐོབ་ཐང་ཉིས་བརྩེགས་ཡོད་པ་དང་ནི་དགེ་འདུན་པ་མིན་པ་ཚོ་ལ་འོས་ཤོག་གི་ཐོབ་ཐང་གཅིག་མ་གཏོགས་མེད་པ། དེ་གཞི་རྩའི་མང་གཙོའི་ལམ་སྲོལ་གྱི་མི་གཅིག་གི་འོས་ཤོག་གཅིག་ཟེར་ཡག་གི་ལྟ་གྲུབ་དང་འགལ་གྱི་རེད་མ་རེད་ཟེར་བྱས་ནས་བཀའ་འདྲི་གནང་ཤག་སྤྱིར་བཏང་མང་གཙོའི་ལྟ་གྲུབ་ཀྱི་ནང་ལ་མི་གཅིག་གིས་སོ་སོའི་སྐུ་ཚབ་འདེམས་སྒྲུག་བྱས་པའི་སྐབས་ལ་ཡ་ཐེངས་གཅིག་མ་གཏོགས་ཡང་བསྐྱར་ཡང་བསྐྱར་གོ་སྐབས་ལེན་ཡ་མེད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། ཡིན་ན་ཡང་འཐུས་མི་ཡོང་ཁུངས་ཀྱི་ཆ་ནས་མི་འདྲ་བ་ཆགས་འགྲོ་དུས་སྐབས་ལ་དེ་འདྲས་ཀྱི་ཐོབ་ཐང་ཡོད་པ་དེང་རབས་ཀྱི་ནུབ་ཕྱོགས་དང་ཤར་ཕྱོགས་ཀྱི་མང་གཙོའི་རྒྱལ་ཁབ་མང་པོའི་ནང་ལ་ཡོད་རེད། དཔེར་ན་རྒྱ་གར་ལྟ་བུ་ལ་ཆ་བཞག་པ་ཡིན་ན་རྒྱ་གར་གྱི་མངའ་སྡེ་ཁ་ཤས་ཀྱི་གྲོས་ཚོགས་གོང་འོག་གི་ནང་ལ་ཡ་དམིགས་བསལ་གྱི་གཙུག་ལག་སློབ་ཁང་ཐོན་པའི་སློབ་གཉེར་བ་ཚོའི་སྐུ་ཚབ་དང་། དེ་ནང་བཞིན་ཆེད་ལས་པ་ཚོའི་སྐུ་ཚབ་དེ་འདྲའི་བདམས་ཡག་གི་ལམ་སྲོལ་ཡོད་རེད། དེ་ཚོ་བདམས་པའི་སྐབས་ལ་ཡ་ཁོང་ཚོ་ལ་འོས་ཤོག་བླུག་མཁན་བྱས་ཏེ་སྤྱི་ཡོངས་ཀྱི་སྤྱི་འཐུས་བདམས་པའི་སྐབས་ལ་འོས་ཤོག་ཅིག་བླུག་གི་ཡོད་རེད། དམིགས་བསལ་ཁོ་རང་ཚོའི་འཐུས་མི་བདམས་པའི་སྐབས་ལ་འོས་ཤོག་ཅིག་བླུག་གི་ཡོད་རེད། དེས་མི་གཅིག་གི་འོས་ཤོག་གཅིག་ཟེར་ཡག་གི་ལྟ་གྲུབ་དང་འགལ་བ་ལ་བརྩི་གི་ཡོད་མ་རེད། དེ་ནང་བཞིན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁ་ཤས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་སྤྱི་འཐུས་བདམས་ཡག་དང་། སྤྱི་ཚོགས་ཀྱི་སྤྱི་འཐུས་བདམས་ཡག་ནང་ལ་ཡ་གོ་སྐབས་ལེན་སྟངས་འདྲ་མིན་ཡོད་པ་དེ་འདྲའི་ང་ཚོ་གཅིག་པ་ཡོད་པ་དེ་འདྲའི་ཡོད་རེད།